གོང་ས་མཆོག་གིས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་འཚེ་བ་མེད་པའི་སྤྱོད་པ་དང་སྙིང་རྗེའི་བསམ་པ་ནི་མེད་ཐབས་མེད་པ་རེད་ཅེས་བཀའ་གནང་བ། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་འདོད་པ་བཅངས་བཞིན་ཡོད་པ་རེད་ཅེས་གོང་ས་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་དེ་ལ་ཏི་ཝའི་རྒྱལ་ས་རི་ག་ནང་ཚོགས་ཡོད་པ། ད་རིང་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་བོད་ཟླ་3་པའི་ཚེས་7་དང་2019་ལོའི་ཕྱི་ཟླ་5་པའི་ཚེས་11་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་གི་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་འཚེ་བ་མེད་པའི་སྤྱོད་པ་དང་སྙིང་རྗེའི་བསམ་པ་ནི་མེད་ཐབས་མེད་པ་རེད་ཅེས་བཀའ་སྩལ་གནང་མཛད་འདུག། ཟླ་བ་འདིའི་ཚེས་10་ནས་ཉིན་གྲངས་གསུམ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་མཆོག་ནས་རྒྱུད་བླ་མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་བཀའ་དྲིན་ཆེ་གནང་མཛད་པའི་སྐབས། ཆོས་ཁས་ལེན་མིན་ལ་མ་ལྟོས་པར་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་བར་འཚེ་བ་མེད་པའི་སྤྱོད་པ་དང་སྙིང་རྗེའི་བསམ་བློ་ནི་མེད་ཐབས་མེད་པ་ཞིག་རེད་ཅེས་བཀའ་གནང་བཞག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོར་འཚམས་འདྲི་དང་སྦྲགས། ཨུ་རུ་སུའི་གསུང་ཆོས་འདི་བར་སྐབས་ནས་ལ་ཏི་ཝི་ཡ་དང་ལྡི་ལི་བཅས་སུ་གནང་གི་ཡོད་ན་ཡང་། ༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ཀྱི་རྐྱེན་པས་བཞུགས་སྒར་དུ་གནང་དགོས་བྱུང་བའི་སྐོར་གསལ་བཤད་མཛད་འདུག། ༸གོང་ས་མཆོག་གི་གསུང་ཆོས་ཞུ་བར་ཨུ་རུ་སུ་ནས་ཆོས་ཞུ་བ་1000་ལྷག་དང་། དེ་མིན་གྱི་འཛམ་གླིང་ཡུལ་ཁག་64་ནས་ཕེབས་པའི་ཆོས་ཞུ་བ་7000་བཅས་ཁྱོན་བསྡོམས་ཕྱི་ནང་གི་སེར་སྐྱ་མི་མང་8000་ལྷག་རྡ་རམ་ས་ལར་སྐུ་བཅར་ཞུས་པ་རེད། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འཛམ་བུ་གླིང་འདིའི་དཔེ་ལྟ་གསོད་རེས་གཏོང་ཡག་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་ག་ད། ཨེ་ནི་དབུལ་ཕྱུག་གི་ཁྱད་པར། ཅིག་བྱམས་པ་དང་སྙིང་རྗེས་ཕོངས་བསྡད་མཁན། ཨེ་ནི་རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་ཤུགས་ཆེན་པོ་ཞེ་པོ་ཆགས་ནས། ད་དཀའ་ངལ་ག་ཚོད་འདུག་ག་ད་ག་ཚོད་འཛམ་བུ་གླིང་འདི་སྒང་ལ། ད་དེ་འདྲའི་གི་དཀའ་ངལ་སེལ་ཡག་ལ་ཡ་རིག་པ་དང་ལྡན་པའི་ཐོག་ནས་ཕར་བཤད་ཡག་ཡོད་བསྡད་པ་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་ཤུགས་ཆེ་ཤོས་རེད། གཙོ་བོ་རྒྱ་གར་ནས་ལོ་སྟོང་ཕྲག་གསུམ་ཙམ་གོང་ནས་འཚེ་བ་མེད་པ་ཨ་ཧིམ་ས་ཟེར་ཡག་དེ་བཤད་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་ལ་ཨ་ཧིམ་ས་འཚེ་བ་མེད་པ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨེ་ནི། ལག་ལེན་སྤྱོད་པའི་ཐོག་ནས་འཚེ་བ་མེད་པ། བསམ་པའི་ཐོག་ནས་ཀ་རུ་ཎ་ཟེར་ཡག་དེ། ཆོས་ཡོད་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་འཛམ་བུ་གླིང་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཞིག་དགོས་ན་དེ་གཉིས་མེད་པར་ཐབས་མི་འདུག་ག། ཡང་གོང་ས་མཆོག་གིས་ཆོས་ཞུ་བ་ཚོར་འཚམས་འདྲི་དང་འབྲེལ། ཨུ་རུ་སུ་གི་གསུང་ཆོས་འདི་བར་སྐབས་ནས་ལ་ཏི་ཝི་ཡ་དང་ལྡི་ལི་བཅས་སུ་གནང་གི་ཡོད་ན་ཡང་། ཁོང་གི་སྐུའི་འཕྲོད་བཞེས་ཀྱི་རྐྱེན་པས་བཞུགས་སྒར་དུ་གནང་དགོས་བྱུང་བ་ཡང་གསལ་བཤད་ཕེབས་སོང་། བར་སྐབས་ང་གཟུགས་པོ་མ་བདེ་དགའ་རོགས་བྱས་སོང་། ཁ་སང་སྨན་ཁང་ལ་ཕྱིན། ཅིག་གི་སྨན་བཅོས་ཏོག་ཙམ་ཛ་དྲག་རོགས་བྱས་ཡ་དེ་འདྲ་བྱུང་། བྱས་ད་དེ་ནས་དེ་ཡང་རྡ་རམ་ས་ལ་ཡར་ཡོང་བྱས་ད། བསྐྱར་དུ་མར་ལྡི་ལིར་འགྲོ་མི་དགོས་བྱས་བྱས་ད་ག་རང་ཡར་བསྡད་བཞག་ན། ཁྱེད་རང་ཚོས་ར་ཤི་ཡ་ཁོངས་ཀྱི་ད་གསུང་ཆོས་དེ་ལྡི་ལིར་བྱེད་མི་དགོས་བྱས་འདིར་བྱས་བཞག་ན་འདུག་ཟེར་བ་རེད། ཡང་ནཱ་ལེནྡྲའི་ཆོས་བརྒྱུད་དེ་བྱང་ནས་བྱང་དུ་དར་འགྱུར་གྱི་ལུང་བསྟན་པ་ལྟར། རྒྱ་གར་ནས་བོད་དང་སོག་པོ་ཕྱི་ནང་ཨུ་རུ་སུའི་ཁྱབ་ཁོངས་ཀྱི་སོག་རིགས་བཅས་སུ་དར་ཁྱབ་ཀྱིས། ཧོར་སོག་གི་ཡུལ་ནས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་ཕྱག་རྗེས་འཇོག་མཁན་མཁས་པ་མང་པོ་ཕེབས་ཏེ། ཁོང་སོག་པོའི་མཁས་པ་ཚོ་གི་ལེགས་བཤད་ལ་མཇལ་མྱོང་བ་དང་། ཁོང་ཉིད་ལ་སོག་པོའི་མཁས་པ་གི་རྩ་ནས་དབུ་མའི་ལྟ་བ་ལ་བློ་སྐྱེད་དང་ཕན་ཐོགས་ཆེན་པོ་བྱུང་ཁར། དེང་སང་རྒྱ་གར་ལྷོ་ཕྱོགས་ཀྱི་སོག་པོའི་གྲྭ་རྒྱུན་ཚོས་ཀྱང་བསྟན་པ་ལ་ཕན་ཐོགས་འབྱུང་ངེས་ཀྱི་བཀའ་ཕེབས་ཀྱི་འདུག། ཨེ་ནི་ང་ཡ་ཅིག་མཚན་ཞབས་ཚོའི་ནང་ལོགས་ནས་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་དཔེ་དོ་སྣང་གསར་པ་ཡོང་ཡག་དང་ཅིག་གི་བློ་སྐྱེད་ཡོང་ཡག་དེ་རྒན་དངོས་གྲུབ་ཚོགས་གཉིས་ཀྱི་གཙོ་བོ་རེད། རྒན་དངོས་གྲུབ་ཚོགས་གཉིས་ནང་སོག་ནས་ཕེབས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རའི་མི་ཚེ་འདི་ཆ་བཞག་ནས་གང་ལྟར་ཨེ་ནི་སོག་པོའི་མཁས་དབང་ཚོས་ཕན་ཐོགས་ཞེ་པོ་བྱུང་། ད་དེ་རིང་ཁ་སང་ཡིན་ནའི་ང་ཚོ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། དེ་རེད། ཚེ་མ་འོངས་པ་ལ་ཡ་ཏན་ཏན་ཅིག་བསྟན་པ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་ ད་མི་དགུ་རུ་ཆགས་བསྡད་པ་དེ་རེད། ཡང་སངས་རྒྱས་ཀྱི་ཆོས་ནི་རིག་པ་གཙོ་བོ་དང་བརྟག་དཔྱད་ཀྱིས་འགྲོ་བསྡད་ཡོད་པས། དེང་སང་ཚན་རིག་དང་མཉམ་དུ་ཕན་ཚུན་ལ་བློ་སྐྱེད་ལས་འབྲས་ཀྱི་ཕན་ཐོགས་ཆེན་པོ་དང་། ཚན་རིག་པ་དང་ལྷན་ནས་བགྲོ་གླེང་གིས་འགྲོ་ཐུབ་པ་ཟིག་ཡིན་པར་ཡང་བཀའ་ཕེབས་ཀྱི་འདུག། ཁྱེད་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་ཨ་ནི་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཚུལ་འདི་ད་རེས་ཁ་སང་དུས་རབས་21་པའི་ནང་ལ་དངོས་གནས་ཅིག་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་ཕན་ཚུན་བགྲོ་གླེང་བྱས་ནས་འགྲོ་ཐུབ་ཡ་ཅིག་གི་དེ་འདྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། གཞན་ཡང་གོང་ས་མཆོག་ནས་དེང་སང་འཛམ་གླིང་ཤར་ནུབ་ལྷོ་བྱང་མང་བོ་ཟིག་ཕན་ཚུན་གྱི་གནས་ཚུལ་ལ་དོ་སྣང་དང་ཤེས་ཀྱི་ཡོད་སྐབས་འདིར། ཨུ་རུ་སུ་གི་ས་བབ་ནི་ཡུ་རོབ་དང་ཨེ་ཤ་ཡ་གཉིས་མཐུད་རྒྱབ་མཁན་ཟིག་ཡིན་པས། དེའི་ནང་ཆོས་ལ་དོ་སྣང་ཡོང་བཞིན་པ་གནད་འགག་ཆེན་པོ་རེད་ཅེས་བཀའ་ཕེབས་ཀྱི་འདུག། ར་ཤི་ཡ་ས་ཆའི་བབ་ནས་ཡུ་རོབ་དང་ཨེ་ཤ་ཡ་མཐུད་ཀ་རྒྱག་མཁན་ཅིག་རེད་འདུག་ག། ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་ཏོག་ཙམ་གནད་འགག་ཆེན་པོ་རེད། ཨ་ནི་ར་ཤན། ཝའིཊ་ར་ཤན་ནང་ལོགས་ལ་དེ་གའི་དོ་སྣང་བྱེད་མཁན་ཅིག། དཔེར་ན་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་ཐོག་ནས་དོ་སྣང་རུ་ཤུགས་ཆེན་པོ་བྱེད་ཐུབ། གོང་ས་མཆོག་གི་གསུང་ཆོས་འདི་ལ་ཨུ་རུ་སུ་ནས་ཆེད་ཕེབས་ཀྱི་གདུལ་བྱ་ཆོས་ཞུ་བ་1000་ལྷག་དང་། དེ་མིན་གྱི་འཛམ་གླིང་ཡུལ་གྲུ་ཁག་64་ནས་ཕེབས་པ་ཆོས་ཞུ་བ་7000་བཅས། ཁྱོན་བསྡོམས་ཕྱི་ནང་གི་སེར་སྐྱ་མི་མང་800000་བརྒལ་བ་བཅར་ཡོད་ཅིང་། ཡུ་རོབ་སུའེ་ཏན་ནས་ཡོང་བ་ར་ཛ་ད་ཡན་གྱིས། ཁོ་རང་གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་ནི་ཧ་ཅང་གི་སྤོབས་པ་ཆེན་པོ་དང་རྨི་ལམ་མངོན་འགྱུར་བྱུང་བ་ལྟ་བུ་ཟིག་ཆགས་སོང་ཁར། གོང་ས་མཆོག་ལ་མཇལ་ཙམ་གྱིས་བྱིན་རླབས་ཀྱི་ཚོར་བ་ཧ་ཅང་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། It's really, really a big moment. It's been a lifelong dream to come here and see him, and I can really feel the energy being here. ཡང་ཨུ་རུ་སུའི་བུད་མེད་ཝ་ལེན་ཊི་ན་ལགས་ཀྱིས་མོ་རང་གིས་སོག་ཡུལ་དང་ལ་ཏི་ཝི་ཡ་བཅས་སུ་གོང་ས་མཆོག་གི་གསུང་ཆོས་ཐོབ་མྱོང་བས། ད་ལྟའི་འདི་ནི་གསུང་ཆོས་ཞུ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པས་ན། སེམས་ནང་དགའ་ཚོར་ཆེན་པོ་བྱུང་བ་ཡང་ངོ་སྤྲོད་གནང་གི་འདུག། Last year in Latvia, Riga, but my third trip in Dharamsala. I am very happy. གཞན་ཡང་ལྷོ་ཨ་མི་རི་ཁ་གི་སྦྲ་ཟིལ་ནས་ཡིན་པ་བུད་མེད་བློ་བཟང་ཆོས་སྒྲོན་ལགས་ཀྱིས་གོང་ས་མཆོག་གིས་བཀའ་གནང་གི་ཡོད་པ་བཞིན། ནང་ཆོས་ལ་སློབ་གཉེར་གྱིས་ཉོན་མོངས་ཀྱི་བསམ་བློ་ཇེ་ཉུང་དུ་བཏང་ན། འཛམ་གླིང་ཞི་བདེ་དང་འཁྲུག་རྩོད་སོགས་ཇེ་ཉུང་དུ་འགྲོ་རྒྱུ་ཡིན་པར་བརྟེན། གསུང་ཆོས་ལ་བཅར་རྒྱུ་ནི་ཧ་ཅང་གལ་ཆེན་དུ་བརྩི་གི་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། It's important to study this Buddhist philosophy in order to really overcome the afflictions and to overcome this negative state of mind. ཡང་བུར་ཡ་ཐི་ནས་ཡོང་བའི་བུ་མོ་བིར་དཱ་ཡི་བ་ཨ་རི་ན་ལགས་ཀྱིས། ཁོ་རང་ཚོ་ཡུལ་ལུང་གཅིག་པ་གི་མི་22་མཉམ་དུ་གསུང་ཆོས་ལ་བཅར་ཡོད་པ་དང་། མོ་རང་ལ་མཚོན་ན་གོང་ས་མཆོག་ལ་མཇལ་རྒྱུ་ནི་ཧ་ཅང་གལ་ཆེན་དུ་བརྩི་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། The first to see Dalai Lama and very, very important. ཡང་སི་པན་ནས་ཡོང་བའི་ཨན་ཐོ་ནི་ལགས་ཀྱིས་ཁོ་རང་ནང་ཆོས་དང་འཕྲད་ནས་སེམས་སྐྱིད་པོ་དང་སེམས་ཁམས་ཀྱི་བདེ་ཐང་ཆེན་པོ་བྱུང་ཐོག་སོ་སོའི་མི་ཚེ་ལ་ཡོངས་སུ་འགྱུར་བ་བཏང་སྟེ། མི་བཟང་བོ་དང་ཡ་རབས་ཞི་བདེ་དང་བྱམས་བརྩེ་ལྡན་པ་ཟིག་ཆགས་སོང་བས། ཁོ་རང་ལ་མཚོན་ན་གོང་ས་མཆོག་དང་ནང་ཆོས་དེ་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། Now for happiness and good mental health, and in my life is very important because it changed totally my life, you know. གསུང་ཆོས་འདི་ལ་ཨུ་རུ་སུའི་མངའ་ཁོངས་ཀྱི་ཁལ་མིག་དང་ཐུ་བ་བུ་རེ་ཐི་བཅས་ནས། སོག་རིགས་ཀྱི་ནང་པའི་དད་ལྡན་པ་ཧ་ཅང་མང་པོ་ཞིག་ཀྱང་བཅར་ཡོད་པ་དང་། གོང་ས་མཆོག་གི་སྐུའི་འཕྲོད་བཞེས་ཀྱི་དབང་གིས་གསུང་ཆོས་ཆུ་ཚོད་1་ཙམ་ལས་གནང་གི་མེད་པ་དང་། དེ་རྗེས་ཉིན་གུང་བར་གསེང་གི་བར་དུ་ཡང་སྟེང་རིན་པོ་ཆེ་ནས་བཀའ་ཆོས་གནང་གི་འདུག། བདུན་ཕྲག་འདིའི་ཕྱི་ཚེས་8་ཉིན་འཇར་མ་ནིའི་གྲོང་ཁྱེར་འབར་ལིན་དུ། འཇར་མན་གྲོས་ཚོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་ཚན་པའི་གོ་སྒྲིག་འོག་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོར་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནད་དོན་ཐད་ཉན་ཞིབ་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོ་རོབ་ཀྱི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་གཏོང་ཐབས་བྱས་ནས། དེའི་ཚབ་ཏུ་རྒྱ་ནག་གཞུང་གི་སྟངས་འཛིན་དང་བཀའ་འཁྲོལ་ལྡན་པའི་བོད་པའི་རིག་གཞུང་ཆོས་ལུགས་ཤིག་གཏན་འབེབས་བཟོ་ཐབས་བྱེད་བཞིན་ཡོད་པ་གསུངས་འདུག། ཡང་འཇར་མན་གྲོས་ཚོགས་ཀྱི་ཉན་ཞིབ་དེའི་ཐོག་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་བའི་དབང་ཚད་རྩ་བ་ནས་མེད་པ་གསལ་བཤད་གནང་ཞིང་། ཁོང་གིས་འཇར་མན་གྱི་སྲིད་དོན་པ་ཚོས་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཏཱ་ལའི་བླ་མ་ཞིག་ལ་ངོས་ལེན་རྩ་བ་ནས་གནང་རྒྱུ་མིན་པའི་ལངས་ཕྱོགས་གསལ་པོ་བཟོ་དགོས་རྒྱུའི་སློབ་སྟོན་དང་འབོད་སྐུལ་གནང་འདུག་ལ། སྐལ་བཟང་རྒྱལ་མཚན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ནི་རྒྱ་ནག་གཞུང་དང་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་མེད་པའི་རང་དབང་གི་ཁོར་ཡུག་ཞིག་གི་འོག་བོད་མིའི་ཆོས་ལུགས་ཀྱི་སྒྲིག་འཛུགས་ཁོ་ནས་ཐག་གཅོད་དགོས་པ་ཞིག་ཡིན་པ་གསལ་བཤད་གནང་ཡོད་པ་རེད། ད་དུང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པར་འཇར་མན་གཞུང་གི་ལས་ཀྱི་སྣེ་མོ་བ་ཚོས་དོ་ཁུར་གྱིས་རྒྱ་ནག་གཞུང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་སླར་གསོ་དགོས་པའི་འབོད་སྐུལ་གནང་དགོས་པ་ཡང་གསུངས་འདུག། འདི་ཟླའི་ཚེས་7་ནས་10་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལ་ཏི་ཝི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ལ་ཏི་ཝི་ཡའི་རྒྱལ་ས་རི་གར་ཉིན་གྲངས་བཞིའི་རིང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པའི་མཇུག་སྒྲིལ་གྱི་གསུང་བཤད་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས། ད་ལྟ་འཛམ་གླིང་རྒྱལ་ཁབ་30 40འི་གྲོས་ཚོགས་ཀྱི་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པས། ད་དུང་མང་དུ་གཏོང་དགོས་པ་དང་། གྲོས་ཚོགས་འཐུས་མི་རྣམ་པས་མུ་མཐུད་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བའི་རེ་བ་གནང་འདུག། བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་ཙམ་མིན་པར། བོད་རྒྱ་གྲོས་མོལ་ཡོང་བར་རོགས་སྐྱོར་དགོས་པའི་གལ་འགངས་ཆེན་པོ་ཞིག་ཡིན་པས། གྲོས་ཚོགས་འཐུས་མི་རྣམ་པ་མུ་མཐུད་རྒྱ་གར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་དང་བོད་མིའི་གནས་ཡུལ་དུ་བོད་ཀྱི་གནད་དོན་རྒྱུས་ལོན་གནང་བར་ཕེབས་རོགས་ཅེས་ཞུ་སྐུལ་གནང་འདུག། དེ་བཞིན་ལྷན་ཚོགས་མཇུག་སྒྲིལ་གྱི་གསུང་བཤད་ཐོག་ལི་ཐོ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨན་ཌྲུ་ཡས་ན་ཝི་ཀ་སི་ཡིས། ཁོང་རྣམ་པས་བོད་ཀྱི་གནད་དོན་ཐོག་ཉིན་ལྟར་དགོངས་པ་བཞེས་བཞིན་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཀྱི་བདེན་མཐའ་གསལ་རྒྱུ་དེ་ཉིན་རེ་ནས་ཉིན་རེ་ཐག་ཉེ་རུ་འགྲོ་བཞིན་ཡོད་པ་གསུངས་འདུག། གོང་ཞུས་ལྷན་ཚོགས་སར་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་། ད་རེས་རྒྱ་ནག་གཞུང་དང་རྒྱ་ནག་གི་གཞུང་ཚབ་ལས་ཁུངས་བཅས་ནས། ཇི་ཙམ་གྱི་གནོན་ཤུགས་ཆེན་པོ་སྤྲོད་མིན་ལ་མ་ལྟོས་པར། གྲོས་ཚོགས་འཐུས་མི་རྣམ་པ་ད་རེས་དེར་ལྷན་ཚོགས་ལ་ཕེབས་པ་འདིས། རྒྱ་ནག་ལ་བོད་ཀྱི་གནད་དོན་དེ་ད་ལྟ་ཡང་ཡལ་མེད་པར་འཚོ་གནས་ཡིན་པའི་བརྡ་སྟོན་ཐུབ་ཡོད་པ་གསུངས་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་པོ་དེ་1994་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་རྗེས། རིམ་པས་ཨ་མི་རི་ཀ་དང་ལི་ཐོ་ནི་ཡ། སྐོཊ་ལེན་དང་ཨི་ཊ་ལི་བཅས་སུ་ཚོགས་ཤིང་། ཚོགས་ཆེན་ཐེངས་དྲུག་པ་དེ་2012་ལོར་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཚོགས་གནང་ཡོད་པ་རེད། ཆོས་སྡེ་སོ་སོའི་དཔལ་འབྱོར་འདུ་འགོད་གནང་སྐབས་ལོག་འཚོ་དང་མ་འབྲེལ་བ་ཞིག་གནང་དགོས་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཀིརྟི་དགེ་རྩ་ཚོགས་པའི་ཚོགས་ཆེན་ཐོག་གསུངས་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ལ་གཟིགས་རོགས་གནང་། ཀིརྟི་དགེ་རྩ་ཚོགས་པའི་ཚོགས་ཆེན་ཐེངས་བཞི་པའི་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འཕགས་པ་གནས་བརྟན་པའི་རྒྱལ་ཁབ་དེ་ཚོའི་ནང་དགེ་འདུན་པའི་འཚོ་བ་བསོད་སྙོམས་ལ་བརྟེན་གྱི་ཡོད་སྟབས། སྤྱི་ཐབ་དང་རུང་ཁང་སོགས་མེད་པ་རེད། བོད་ནང་ཕྱོགས་གཅིག་ནས་གྲོང་གསེབ་དེ་ཚོ་ཐག་རིང་པོ་དང་། གཉིས་ནས་དགེ་འདུན་པའི་ཞལ་གྲངས་མང་པོ་ཡིན་སྟབས། ཆོས་སྡེ་སོ་སོས་སྤྱི་ཐབ་དང་རུང་ཁང་ཟིན་དགོས་པ་ཆགས་ཡོད་པ་རེད། ཡིན་ནའང་། དགེ་འདུན་པའི་འཚོ་བའི་རྟེན་གཞི་དང་འབྲེལ་བའི་དཔལ་འབྱོར་འདུ་འགོད་དེ་དག་ལོག་འཚོ་དང་མ་འབྲེལ་བ་ཞིག་དགོས་ཀྱི་རེད་ཅེས་གསུངས་གནང་སོང་། རབ་བྱུང་གི་སྒྲིག་འཛུགས་ཀྱི་སྡེ་འདུ་འགོད་གནང་མཁན་དེ་བྱས་ཏེ། འདུལ་བའི་སློབ་སྦྱོང་གང་ཐུབ་ཐུབ་ཅིག་ཡོད་པ་ཡིན་ན། དགོན་པ་སོ་སོའི་འདུ་ཁང་ལ་སོགས་པ་དེ་འདྲས་བཞེངས་པའི་སྐབས་ལ་ཡིན་ནའི་རེད། ད་ག་ནང་བཞིན་དགེ་འདུན་གྱི་མཐུན་རྐྱེན་འདུ་འགོད་བྱེད་པའི་སྐབས་ལ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ལ་དེ་ཁོ་རང་བཞིན་གྱི་ལས་པའི་ཕྱོགས་ཅིག་སླེབས་ཀྱི་རེད་བ། ཀིརྟི་དགེ་རྩ་ཚོགས་པས་སྒྲིག་འཛུགས་སྲ་བརྟན་ཡོང་ཆེད་སྔོན་གྱི་སྲོལ་རྒྱུན་ལམ་ལུགས་ནས་དེང་རབས་ཀྱི་ལམ་ལུགས་ལ་བསྒྱུར་བའི་སྒོ་ནས། མ་འོངས་པར་ལས་ཀྱི་སྣེ་མོ་བ་ཚོས་མང་གཙོའི་ལམ་ལུགས་དང་མཐུན་པའི་སྒོ་ནས་སྒྲིག་གཞི་གཞིར་བཟུང་ཕྱག་ལས་གནང་བདེ་པོ་བཟོས་ཡོད་པ་དང་། ལྷག་པར་དུ་སྔར་སྲོལ་ངེས་པར་དུ་རྒྱུན་སྐྱོང་བྱེད་དགོས་པ་དང་། མ་དགོས་པ་གཉིས་དབྱེ་བ་ཁ་གསལ་གྱིས་སྲུང་སྐྱོབ་བྱེད་དགོས་པ་དེ་དག་འགྲིག་མཐུན་བཟོ་ཡ་དེ་གལ་ཆེན་པོ་རེད་ཅེས། དེ་འདྲ་མ་ཡིན་པ་བྱས་སྔར་སྲོལ་ཡིན་ཟེར་བྱས་ནས། ཨ་ནི་དེང་རབས་ཀྱི་འཚོལ་ཞིབ་ར་བ་དེ་མ་སླེབས་པ་བྱས་ནས། ད་ལྟའི་སྤྱི་ཚོགས་ཀྱི་དགོས་མཁོའི་སྒྲོམ་གཞི་ར་བ་དེ་ནང་ལ་མ་བཞག་པ་ཡིན་ན། ཁོ་སྲུང་སྐྱོབ་བྱས་དཀའ་ལས་ཁག་རུ་འགྲོ་གི་རེད། སྲུང་སྐྱོབ་བྱས་པ་ཡིན་ན་ཡང་ཡང་དེ་བ་ཅིག་ལ་འཁོན་འཁོན་ཐོག་ཐོག་མང་པོ་ཡོང་བསྡད་ཀྱི་རེད། ད་ད་ལྟའི་སྒྲོམ་གཞི་རང་གི་ནང་ནས་བྱས་པ་ཡིན་ན། ཁོ་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་སྐད་རྒྱབ་མ་དགོས་པ་རང་བཞིན་གྱིས་སྲུང་སྐྱོབ་བྱེད་ཐུབ་པ་ཅིག་ཆགས་འགྲོ་ཡག་གི་རེ་བ་ཡོད་པ་ཡིན་ཙང་། ཀིརྟི་དགེ་རྩ་ཚོགས་པའི་ཚོགས་གཙོ་བློ་གྲྭ་ཚེ་རིང་ལགས་ཀྱིས་ཚོགས་པའི་དམིགས་ཡུལ་གཞིར་བཟུང་འདས་པའི་ལོ་ངོ་བཞི་ཡི་ནང་ཉམ་ཐག་རོགས་སྐྱོར་དང་སྨན་བཅོས་རོགས་རམ། ཤེས་ཡོན་སྦྱོང་བརྡར་ལ་སོགས་པའི་སྤྱི་ཚོགས་ལ་སྨན་པའི་ཞབས་འདེགས་བསྒྲུབས་ཡོད་པ་གསུངས་གནང་གི་འདུག། ཀིརྟི་དགེ་རྩ་ཚོགས་པ་ནི་སྔ་མོའི་ཀིརྟི་བླ་བྲང་ལོ་ངོ་250་ལྷག་རིང་གི་ལོ་རྒྱུས་ལྡན་པའི་བླ་བྲང་འདི་ཉིད་ཕྱི་ལོ་2008་ལོར་རོང་ཆེན་སྒྲོན་མེ་སྐྱབས་རྗེ་ཀིརྟི་སྐུ་ཕྲེང་11་པ་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གིས་དེང་དུས་མང་གཙོའི་འགྲོ་ལུགས་ཀྱི་དགེ་རྩ་ཚོགས་པའི་ངོ་བོར་བསྒྱུར་གནང་མཛད་པ་ཞིག་ཡིན་པ་དང་། ད་ལྟའི་དགེ་རྩ་ཚོགས་པ་འདི་ནི་ཆབ་སྲིད་དང་འབྲེལ་བ་མེད་པའི་ཆོས་ཕྱོགས་ཁོ་ནའི་སྒྲིག་འཛུགས་ཤིག་ཡིན་པ་དགེ་རྩ་ཚོགས་པའི་ཚོགས་གཙོ་བློ་གྲྭ་ཚེ་རིང་ལགས་ཀྱིས་གསུངས་གནང་གི་འདུག། དཔལ་ས་སྐྱའི་ཁྲི་འཛིན་42་པ་སྐྱབས་མགོན་རཏྣ་བཛྲ་རིན་པོ་ཆེ་མཆོག་ཕྱི་ཟླ་3་པའི་ཚེས་23་ནས་ཕྱི་ཟླ་5་པའི་ཚེས་12་བར་ཨོ་སི་ཀྲེ་ལི་ཡར་ཆིབས་བསྒྱུར་གྱིས་ཆོས་འབྲེལ་མཛད་འཕྲིན་རིམ་པ་ཞིག་བསྐྱངས་དང་སྐྱོང་བཞིན་ཡོད་པ་ལྟར། རིན་པོ་ཆེའི་ཆིབས་བསྒྱུར་མཛད་འཆར་འགན་འཛིན་ལས་ཁུངས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག། དེ་ཡང་རིན་པོ་ཆེ་མཆོག་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་རར་གནས་འཁོད་ས་སྐྱ་བློ་གསལ་ཆོས་རྫོང་དང་འབྲེལ་བའི་ཆོས་ཚོགས་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་གྱིས། ཚར་ཆེན་ཆོས་གླིང་དུ་ལམ་འབྲས་ཇོ་ལྕང་མ་དང་དཔལ་དགྱེས་རྡོ་རྗེའི་རྒྱུན་དབང་དང་ལམ་དབང་སྩལ་གནང་བ་དང་། ཁེན་བེ་ར་ས་སྐྱ་བློ་གསལ་ཆོས་རྫོང་དུ་དཔལ་འཁོར་ལོ་བདེ་མཆོག་ནག་པོ་ལུགས་ཀྱི་དབང་ཆེན་སྔོན་དུ་འགྲོ་བའི་སྒོ་ནས་རྡོ་རྗེ་རྣལ་འབྱོར་མའི་བྱིན་རླབས་དང་ཁྲིད་རྒྱས་པ་སྩལ་གནང་ཡོད་པ་དང་། དེ་བཞིན་སིད་ནི་ས་སྐྱ་ཐར་པ་གླིང་དུ་ཕུར་པ་རྡོ་རྗེ་གཞོན་ནུའི་སྟོད་ལས་བྱང་ཆུབ་སྒྲུབ་པའི་དབང་ཆེན་དང་བཀའ་ཆོས། གཞན་ཡང་རིས་མེད་ཆོས་ཚོགས་15་ཙམ་དུ་འདོད་ཆོས་དུ་མ་གནང་བ་དང་། སིད་ནི་མཐོ་རིམ་སློབ་གྲྭར་བཀའ་སློབ་གསུང་བཤད། བོད་རིགས་མང་ཚོགས་ལ་ཚེ་དབང་དང་བླང་དོར་བཀའ་སློབ་གནང་བ་སོགས་ཆོས་འབྲེལ་མཛད་འཆར་བསྐྱངས་གནང་མཛད་འདུག། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ནས་འདི་ལོ་ལོ་ངོ་600་འཁོར་བའི་དུས་ཚིགས་དང་བསྟུན་རྗེས་དྲན་གྱི་ལོ་ཞིག་ཏུ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་ཡོན་ལྷན་ཚོགས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་དུས་འཁོར་ལྷ་ཁང་གི་ནང་ཉིན་གྲངས་གསུམ་རིང་གོ་སྒྲིག་གནང་བའི་རྒྱལ་སྤྱིའི་དུས་འཁོར་ཐོག་རིས་མེད་མཁས་པའི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་གནང་ཡོད་པའི་སྐོར། རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་བསྐྱར་དུ་གཟིགས་རོགས་གནང་། ཁ་ད་སངས་རྒྱས་པའི་ལྟ་གྲུབ་འདི་དེ་རིང་ཁ་སང་དུས་རབས་ད་21་པའི་ནང་ལོགས་ལ་ཚན་རིག་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ལ། ད་དུང་ཡིན་ནའི་འགྲོ་གི་རེད། དེ་མཉམ་དུ་ལ་ཡ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་རེད་མ་གཏོགས། ཚན་རིག་ཡར་རྒྱས་ཕྱིན་པའི་ཁ་ཐུག་ད་ཆོས་ཀྱི་དད་པ་ལ་གནོད་ཀྱི་རེད་ཟེར་ཁྱོན་ནས་ཡོད་མ་རེད། དངངས་སྐྲག་བྱེད་དགོས་དང་དོགས་ཟོན་བྱེད་དགོས་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་འདི་སངས་རྒྱས་པའི་ཆོས་ཀྱི་དངོས་གནས་ཞག་རྩི་རེད། དེ་ཡང་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་དགོངས་པ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་600་འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཕྱི་ཟླ་5་པའི་ཕྱི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགོ་འཛུགས་གནང་སྟེ། མགོན་པོ་གང་ཉིད་མཆོག་ནས་ནང་པ་སངས་རྒྱས་པའི་ཆོས་དེ་རྒྱུ་མཚན་ཡང་དག་སུ་བཀོད་ནས་འགྲོ་དགོས་པ་ལས་དད་པ་ཡོད་པ་ཙམ་གྱིས་འགྲིག་གི་མེད་པ་དང་། ལྷག་པར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ལོ་ངོ་2600་གོང་ནས་བྱུང་བའི་རྒྱ་གར་གྱི་ཚན་རིག་པ་ཞིག་ཡིན་པ་ངོས་འཛིན་ཐུབ་ཀྱི་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། ལོ་2600་གོང་ལ་རྒྱ་གར་ལ་བྱུང་བསྡད་པའི་མི་འདི། ཕྱོགས་གཅིག་ནས་རྦད་དེ་རིག་པ་སྨྲ་བ་ཞེ་པོ་ཅིག་རེད་འདུག་ག། Quantum Physics ཟེར་ཡ་དེ་གསུང་གི་འདུག་ག། ཕྱོགས་གཅིག་ནས་རྒྱུ་མཚན་ལྡན་པ་ཅིག་མ་གཏོགས་དད་པ་བྱས་ན་འགྲིག་གི་མ་རེད་ཟེར་གསུང་གི་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། བྱས་ཙང་ཀ་རིགས་པས་དཔྱད་པ་བྱེད་ཡ་དེ་གལ་ཆེ་ཤོས་ལ་བརྩིས་ནས་གསུང་དུས་ཙ་ནས། དད་པ་ད་ཚིག་འདི་ཐོག་སྡུག་ཅག་རེད་འདུག་སྟེ། རྨོངས་དད་བྱས་ན་འགྲིག་གི་མ་རེད། བརྟག་དཔྱད་བྱེད་དགོས་རེད་ཟེར་བཅོམ་ལྡན་འདས་གསུངས་འདུག་བ། བྱེད་དུས་ལོ་2600་གོང་ལ་བྱུང་བའི་རྒྱ་གར་གྱི་ཚན་རིག་པ་ཅིག་རེད་ད་ཟེར་ནས་འདི་ལབ་ཐུབ་ཀྱི་རེད་ཟེར་ངས་འདི་འདྲ་བཤད་ཀྱི་ཡོད། ཡང་སྐབས་དེར་༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་རྗེས་འབྲང་ཚོ་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པ་དང་། སངས་རྒྱས་པའི་ཆོས་ལུགས་ལ་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་ངེས་པར་དུ་སློབ་སྦྱོང་བྱེད་དགོས་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་པའི་ཆོས་དེ་དེ་འདྲའི་ཅིག་གི་ད་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ང་རང་ཚོས་སློབ་སྦྱོང་བྱས་ནས་ཤེས་པ་ཞིག་དགོས་རེད་མ་གཏོགས། དེ་རྩ་ཆེན་པོ་རེད་ད་ཟེར་ནས་ཡེས་དེ་བཞག་བཞག་ནས་ཕན་མ་སོང་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ངས་ནམ་རྒྱུན་ང་ཚོ་ད་ནང་པ་ཚོ་དུས་རབས་21་པའི་ནང་པ་ཚོ་ད་དུས་རབས་21་པའི་ནང་པ་བྱེད་དགོས་རེད་ད། སློབ་སྦྱོང་བྱས་བྱས་དད་པ་གཅིག་པོ་གི་ཐོག་ནས་འགྲོ་ཡ་མེད་པ་བྱས་སློབ་སྦྱོང་བྱས། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་རིམ་པ་མང་པོ་བྱས་ཡོད་ཀྱང་། དུས་འཁོར་གྱི་ཐོག་ལ་དམིགས་སུ་བཀར་ནས་བགྲོ་གླེང་གནང་བ་ད་ལན་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། དུས་ཀྱི་འཁོར་ལོ་དེ་སྤྱིར་བཏང་སྔགས་ཀྱི་རྒྱུད་སྡེ་མང་པོ་ཡོད་པའི་ནང་ནས་དུས་འཁོར་གྱི་རྒྱུད་དེ་ཕྲན་བུ་མི་འདྲ་བ་རེ་ཅིག་རེད་བ། བྱས་ཙང་དེ་ཡི་བོད་ལ་ཡང་སྔགས་ཀྱི་གདན་ས་ཚང་མའི་ནང་ལ་སློབ་གཉེར་ཡོད་མ་རེད། བྱས་ཙང་དེ་ཡོད་ས་དེ་རྣམ་རྒྱལ་གྲྭ་ཚང་དེ་གཙོ་བོ་ར་བ་ཅིག་རེད། ཇོ་ནང་པའི་བརྒྱུད་པ་དེ་བྱས་དེ་གཙོ་བོ་རེད། ཡང་ཉིན་གཉིས་པའི་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འགོ་འཛུགས་གནང་སྟེ། བགྲོ་གླེང་གི་ཐོག་མར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་རྡུལ་ཕྲན་གྱི་རྣམ་གཞག་སྐོར་ལ་གསུང་བཤད་གནང་བའི་སྐབས། སྤྱིར་ནང་པའི་ལྟ་གྲུབ་ནང་རྡུལ་ཕྲན་ཆ་མེད་ཡོད་པར་འདོད་མཁན་གྲུབ་མཐའ་སྨྲ་བ་ཡོད་པ་བཞིན། རྡུལ་ཕྲན་ཆ་མེད་མེད་པར་འདོད་མཁན་ཡང་མང་པོ་ཡོད་རེད། འོན་ཀྱང་རྡུལ་ཕྲན་ཆ་མེད་ཡོད་དང་མེད་ཐད་ལ་ཚང་མས་རིགས་པའི་ལམ་ནས་བགྲོ་གླེང་བྱེད་བཞིན་ཡོད་པ་འདི་ནི་རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེ་ཤོས་ཤིག་ཆགས་ཡོད་པའི་སྐོར་གསུངས་ཡོད་པ་རེད། ད་རྡུལ་ཕྲན་ཆ་ཡོད་དང་ཆ་མེད་ཟེར་ཡ་དེ་ད་ལྟ་ང་ཚོས་ཆོས་ར་ནང་ལ་རྩོད་པ་རྩོད་བསྡད་པའི་སྐབས་ལ་ཁ་ནས་བཤད་རང་རེད་མ་གཏོགས། ཕ་གི་བརྟག་དཔྱད་ཁང་ནས་ཕྱིན་ནས་ལྟ་ཡག་ཟེར་སྐད་ཡོད་མ་རེད་པ། ཡིན་ནའི་ལྟ་ཡག་གང་ཡང་མེད་པའི་གནས་སྐབས་ལ་ཡང་ང་ཚོའི་རྡུལ་ཕྲན་གྱི་བསམ་ཚུལ་བྱུང་བ་དེ་བྱས་ཏེ། རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། ཡང་ནང་པའི་གཞུང་ལུགས་ནང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་དུས་དང་རྡུལ་ཕྲན་གྱི་རྣམ་གཞག་འདི་དེ་ཙམ་གྱི་འབྲེལ་བ་ཆགས་ཀྱི་མེད་ཀྱང་། གཞི་དངོས་པོའི་གནས་ལུགས་ཧ་གོ་བར་རྣམ་གཞག་འདི་གལ་གནད་ཆེན་པོ་ཡིན་པ་གསུངས་ཡོད་པ་རེད། བྱས་ཙང་གྲུབ་མཐའ་ཚང་མའི་ནང་ལོགས་ལ་དུས་ཀྱི་སྐོར་དང་རྡུལ་ཕྲན་གྱི་སྐོར་དེ། གཞན་དངོས་གནས་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ་དེ་རྣམ་གཞག་ཡོང་མི་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ནང་པའི་མངོན་པའི་གཞུང་ལུགས་ཀྱི་ནང་ལ་དེ་རྣམ་གཞག་ཡོང་ཡག་དེ་གཞི་དངོས་པོའི་གནས་ལུགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་མཐོང་ཡག་ལ་ཡ་མེད་དུ་མི་རུང་བའི་ཆ་ཤས་ཅིག་རེད་འདུག། ཡང་སྐབས་དེར་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ནས་དེང་གི་ཚན་རིག་གིས་བཤད་པའི་འཇིག་རྟེན་གྱི་ཐོག་མའི་གྲུབ་སྟངས་སོགས་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་སོགས་ཀྱི་སྐོར་ལ་གཏམ་བཤད་གནང་ཡོད་ཅིང་། རྡུལ་ཕྲན་གྱི་རྣམ་གཞག་འགྲེལ་བཤད་རྒྱག་པའི་སྐབས་ནང་ཆོས་དང་ཚན་རིག་བར་ཁྱད་པར་ཆེན་པོ་ཡོད་པ་དང་། ལྷག་པར་དུ་ནང་ཆོས་ནང་ལ་ཚན་རིག་ལྟ་བུ་བརྟག་དཔྱད་ཁང་ནང་བརྟག་དཔྱད་བྱས་པ་དང་ཚད་འཇལ་བ་སོགས་བྱས་མེད་ཀྱང་། རིགས་པའི་ལམ་ནས་དངོས་པོ་རྣམས་ཇི་ལྟར་གྲུབ་ཡོད་མེད་སོགས་ཀྱི་སྐོར་ལ་འགྲེལ་བཤད་གཏིང་ཟབ་པོ་བརྒྱབ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཚན་རིག་ནང་བཞིན་བྱས་ནས་འཕྲུལ་བཟོ་ལག་ཆའི་ཐོག་ནས་དཔེ་ཆ་བཞག་ན་ཁོ་ལ་ཡང་ད་ང་ཚོའི་དབྱིན་ཇི་སྐད་ཞུས་པ་ཡིན་ན་ཅར་ཇི། ཨ་ནི་ཅིག་ག་རེ་དེ་ག་ནང་བཞིན་མཱ་སི། འདི་ཚོ་ཨ་ནི་སི་པིཌ། ད་ཟེར་དུས་ད་ང་ཚོ་ཞུས་པ་ཡིན་ན་བོད་སྐད་ནང་ཞུས་པ་ཡིན་ན་ཁུར། མགྱོགས་ཚད། ཨ་ནི་གདོས་ཚད་ག་ཚད་ཡོད་མེད་དེ་ཚོ་རེ་རེ་བྱས་ནས་ད་མཇལ་ཡོད་མ་རེད། དེ་ལས་གཞི་རྩའི་གི་ཁོ་རིགས་ལམ་ཐོག་གི་ཨ་ནི་ཁོའི་ཕྲ་ཞིབ་བྱ་བ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་འཇིག་རྟེན་ཁམས་ཐོག་མར་གྲུབ་དུས་ཁོ་ག་འདྲས་དགོས་ཀྱི་ཡོད་མེད། ཁོ་ཚོ་ཡར་བརྩམས་ནས་ད་ལྟ་ང་ཚོའི་མིག་མཐོང་ལག་ཟིན་ལ་ཡོད་པའི་ཅ་ལག་ཆེན་པོ་དེ་ཚོ་ག་འདྲས་གྲུབ་ཀྱི་ཡོད་མེད་དེ་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཡོད་རེད། གཞན་ཡང་རྡ་ས་བོད་ཀྱི་སྨན་རྩིས་ཁང་ནས་རྩིས་རིག་པའི་ཐོག་སློབ་གཉེར་གནང་བཞིན་པའི་སློབ་མ་དང་། ཐེངས་འདིའི་མཁས་པའི་བགྲོ་གླེང་གི་ཟུར་ཉན་འཇིགས་མེད་ཆོས་སྐྱིད་ལགས་ཀྱིས། ད་ལྟ་ང་རང་གིས་སློབ་གཉེར་གནང་བཞིན་པའི་རྩིས་རིག་དང་དུས་འཁོར་བར་འབྲེལ་བ་ཆེན་པོ་ཆགས་ཡོད་པ་མ་ཟད། ཐེངས་འདིའི་དུས་འཁོར་གྱི་བགྲོ་གླེང་འདི་ནང་མཉམ་ཞུགས་བྱེད་རྒྱུ་ཡི་གོ་སྐབས་ཐོབ་པ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག་དུས་ཀྱི་འཁོར་ལོ་ཡི་སྐོར་ལ་སྔར་ལས་ལྷག་པའི་གོ་རྟོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཉི་མ་གསུམ་དེ་རིང་ལ་ང་རང་གི་ད་དུས་འཁོར་སྐོར་ལ་དེ་ང་རང་ད་ལྟ་གོ་ཐོས་བྱུང་བ་རེད། འདི་ལས་ལྷག་ག་ཅིག་ང་རང་ད་ཤེས་ཐུབ་ཡས་ཀྱི་འདི་རེ་བ་ཞིག་ཡོད། ཐེངས་འདིའི་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་འདི་བཞིན་བརྗོད་གཞི་འདྲ་མིན་22ཐོག་ཉིན་གསུམ་རིང་འཚོགས་རྒྱུ་ཡིན་ཞིང་། མཁས་པའི་བགྲོ་གླེང་དེའི་ཐོག་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་ཆེད་ཕེབས་གནང་ཡོད་པ་དང་། དེ་བཞིན་སྨན་དང་རྩིས་སོགས་དང་འབྲེལ་བའི་སྐུ་ཚབ་རྣམས་ཀྱང་ཆེད་ཕེབས་གནང་ཡོད་ཅིང་། བགྲོ་གླེང་གཏམ་བཤད་པ་ཚང་མས་རང་ཉིད་ཀྱི་དཔྱད་རྩོམ་དང་འབྲེལ་བའི་གཏམ་བཤད་དུས་ཡུན་སྐར་མ་30གནང་གི་ཡོད་པ་དང་། དེ་ནས་དྲི་བ་དྲིས་ལན་ལ་སྐར་མ་15བཅས་ཁྱོན་སྐར་མ་45རིང་གཏམ་བཤད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ཡིན། ཡང་བདུན་ཕྲག་འདིའི་ནང་ཉེ་ལམ་སེར་ཤུལ་ཕྱོགས་ཀྱི་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པའི་བོད་མི་དབང་ཆེན་ལགས་བཅས་མི་གཉིས་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཅིག་བྱུང་ཡོད་རེད། དེ་ཡང་མིང་འབོད་གནང་འདོད་མེད་པའི་བོད་མི་གཅིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ཉེ་ལམ་ཕྱི་ཟླ་4པའི་ཚེས་29ཉིན་སེར་ཤུལ་ཕྱོགས་སུ་བསང་གསོལ་སྐབས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བའི་སྨོན་ཚིག་བསྒྲགས་པའི་ནག་ཉེས་བཀལ་ཏེ། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པ་དབང་ཆེན་ལགས་དང་ཁོང་གི་ཨ་ནེ་སྒྲོལ་དཀར་ལགས་སོ་སོར། ཕྱི་ཟླ་5པའི་ཚེས་8ཉིན་ལོ་4དང་ཕྱེད་ཀ་དང་ལོ་1དང་ཟླ་བ་3གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་ཚོའི་རོགས་པ་བློ་བཟང་དང་ཡོན་ཏན་གཉིས་ལ་རྒྱ་མིའི་སྒོར་མོ་15000གི་དངུལ་གྱི་ཆད་པ་བཅད་ཡོད་པ་རེད། སེར་ཤུལ་རྫོང་གི་རྒྱལ་ཁབ་སློབ་གསོ་ཡན་ལག་ལས་ཁུངས་ཟེར་བར་ཁོ་གཉིས་རྩིས་སྤྲོད་ཀྱིས་ཟླ་བ་6རིང་རྒྱལ་སྤྱིའི་བདེ་འཇགས་སློབ་གསོའི་ཟབ་སྦྱོང་འཛིན་གྲྭ་ཞེས་པར་བཏང་འདུག་གནས་ཚུལ་མཁོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་བར་གཞིགས་ན། སེར་ཤུལ་རྫོང་མི་དམངས་ཁྲིམས་ཁང་གིས་དབང་ཆེན་ལགས་ལ་མངོན་གསལ་དོད་པོའི་ཐོག་ནས་རྒྱལ་ཁབ་ཀྱི་ཁྲིམས་ལ་ངོ་རྒོལ་གྱེན་ལངས་རྩ་འཛུགས་དང་སྣེ་ཁྲིད་བྱེད་མཁན་གྱི་ནག་ཉེས་བཙུགས་ཏེ། ཁོང་གི་ཨ་ནེ་སྒྲོལ་དཀར་ལགས་དང་ངན་པ་ལག་འབྲེལ་བྱས་ཏེ་རྒྱལ་ཁབ་ཀྱི་རྩ་དོན་དང་ས་གནས་བདེ་འཇགས་ལ་གནོད་པའི་གསང་བ་ཕྱིར་བསྒྲགས་བྱས་པའི་ནག་ཉེས་བཙུགས་ཡོད་པ་རེད། ཁ་སང་ཕྱི་ཚེས་10ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་མཉམ་འབྲེལ་ཚོགས་ཁང་གི་ནང་དུ། སྦེ་ལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་མང་ཚོགས་རྣམས་འདུ་འཛོམས་ཀྱི་ཐོག་རྒྱ་གར་ས་གནས་རྫོང་དཔོན་གཞོན་པ་གཙོ་གྱུར་ས་གནས་ཀྱི་སྡེ་ཚན་འདྲ་མིན་གྱི་དཔོན་རིགས་རྣམ་པའི་ལྷན་ཞུགས་ཀྱི་ཐོག་སྦེ་ལ་ཀོབ་པའི་ལུགས་བདེ་གཞིས་ཆགས་གཉིས་ཀྱི་དཀའ་ངལ་སེལ་ཐབས་ཐོག་ལྷན་ཚོགས་ཤིག་གནང་འདུག་དེའི་ནང་གཙོ་བོ་གཞིས་ཁོངས་འདིའི་བོད་མི་རྣམས་ཀྱིས་སོ་སོའི་ས་ཞིང་བོད་མི་ལས་གཞན་རྒྱ་གར་ཡུལ་མི་ཚོར་བོགས་མར་གཏོང་བཞིན་པ་དེ་ནི་དཀའ་ངལ་ཆེ་ཤོས་ཡིན་པར་བརྟེན། སྐབས་དེར་རྒྱ་གར་ས་གནས་རྫོང་དཔོན་གཞོན་པ་སྐུ་ཞབས་ཨ་ཅཱརྱ་ཅན་དྲ་ཤེ་ཀར་རཱི་ཡིས། རྒྱ་གར་གཞུང་ནས་བོད་མི་རྣམས་ལ་སྟོན་ཐོག་འདེབས་ལས་ཀྱི་ཆེད་དབུས་བོད་མིའི་ངལ་སེལ་ཚོགས་པའི་མིང་ཐོག་ནས་ས་ཞིང་བོགས་གཏོང་གི་གན་རྒྱ་བཞག་གནང་བ་དེ་བོད་མི་རྣམས་ཀྱིས་མི་གཞན་ལ་བོགས་མར་གཏོང་ཆོག་རྒྱུ་མིན་པ་དང་། གལ་སྲིད་དེ་ལྟར་བྱུང་བ་ཡིན་ན། གན་རྒྱའི་འབྲུ་དོན་དང་འགལ་བའི་ཁྲིམས་གཅོད་ནན་པོ་གཏང་རྒྱུའི་ཐོག་སོ་སོའི་ས་ཞིང་དེ་མེད་པ་ཆགས་རྒྱུ་ཡིན་པ་མ་ཟད། ད་དུང་བོད་མིའི་སྒྲིག་འཛུགས་ལ་མཚན་ཤས་ཡོང་རྒྱུ་ཡིན་པ་གསུངས་འདུག་ དེ་བཞིན་ཡང་ཁོང་གིས་རྒྱ་གར་གཞུང་ནས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་ཏེ་བོད་མི་སྐྱབས་བཅོལ་བ་རྣམས་ལ་འཚོ་རྟེན་གྱི་ཆེད་དུ་ས་ཞིང་གནང་བ་དེ་དག་ཁྲིམས་མཐུན་བེད་སྤྱོད་ཡོང་ཐབས་དགོས་རྒྱུ་མ་ཟད། ཡུལ་ཁྲིམས་ལ་སྲུང་བརྩི་ཞུ་དགོས་པའི་ལམ་སྟོན་ཡང་གནང་བཞག་སྦེང་ལོར་ལྷོ་སྤྱི་དང་གཞན་ཡང་རྒྱ་གར་དཔོན་རིགས་རྣམ་པས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་མང་ཚོགས་ལ་ཡང་དེ་ལྟར་ལམ་སྟོན་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་སོང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་ཡོད་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་ལོ་ངོ་60གོང་ཙམ་དུ་བཙུགས་གནང་བའི་བཞེས་ཐུག་གི་བཟོ་གྲྭར་མེ་སྐྱོན་ཚབས་ཆེ་བྱུང་སྟེ། ད་ལྟ་བཟོ་གྲྭ་བསྐྱར་གསོའི་ལས་དོན་དབུ་འཛུགས་ཟིན་ཏེ། བདུན་ཕྲག་གསུམ་བཞིའི་ནང་བཞེས་ཐུག་བཟོ་ཡག་དབུ་འཛུགས་གནང་འཆར་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་བསྐྱར་དུ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཉེ་ཆར་རྒྱ་གར་བྱང་ཤར་ཀ་ལོན་སྦུག་མེ་ལི་བརྒྱད་པར་རྟེན་གཞི་བྱས་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་ཐུག་པ་བཟོ་གྲྭར་མེ་སྐྱོན་ཚབས་ཆེ་བྱུང་སྟེ། བཟོ་གྲྭའི་ཁང་པ་ཕལ་ཆེ་བ་དང་ཐུག་པ་དོ་པོ་མང་པོ་ཞིག་འཚིག་སྐྱོན་བྱུང་ནས། ཁྱོན་རྒྱ་གར་སྒོར་མོ་འབུམ་15ཙམ་གྱི་གྱོང་གུད་ཕོག་ཡོད་ན་ཡང་། སྐུ་ངོ་མཆོག་ནས་ཁང་པ་བཟོ་བཅོས་རྒྱག་རྒྱུའི་ཆེད་དུ་རྒྱུ་ཆ་ཉོས་ཟིན་པ་དང་། ཐུག་པ་བཟོ་གྲྭ་བསྐྱར་གསོའི་ལས་དོན་འགོ་འཛུགས་གནང་ནས་བདུན་ཕྲག་གསུམ་བཞིའི་ནང་མུ་མཐུད་ཐུག་པ་བཟོ་རྒྱུ་འགོ་འཛུགས་གནང་རྒྱུ་ཡིན་པ་རེད་འདུག། ཕལ་ཆེར་ཉི་མ་བདུན་གཉིས་བདུན་གསུམ། Probably འགོར་གི་རེད། ཉི་མ་བདུན་གཉིས་གསུམ་འགོར། ཨ་ནི་ང་ཚོ་གང་ག་བྱེད་ཐུབ་ཀྱི་རེད། ངས་ཅ་ལག་དེ་ཚོ་གང་ག་ག་རེ་ཟེར་ཤི་རུ་ཁུར་ནས་ཁ་སང་ཁེ་ཉིན་ག་ཉོ་ག་བཏང་བྱས། རྒྱག་ཤོག་རེད་ཅིག་ཙ་ལི་མ་འདི་གོ་གང་ག་ཉོས་བྱས། ད་ལྟ་ལས་ཀ་ཤིང་བཟོ་འགོ་བཙུགས་ཚར་ཡོད་རེད། གཙང་མ་བཟོ་གི་ཡོད་རེད། བརྐོ་གི་ཡོད་རེད། ཨ་ནི་བཀོག་བྱས་ཨ་ནི་གསར་པ་རྒྱག་ཡག་གི་ད་ལྟ་ང་ཚོ་ལས་ཀ་བྱེད་ཀྱི་ཡོད། དེ་བཞིན་སྐུ་ངོ་མཆོག་ནས་ད་རེས་ཀྱི་མེ་སྐྱོན་བྱུང་རྐྱེན་གཙོ་བོ་ནི་ཁང་པ་འདི་ཚོ་ལོ་ངོ་50ལྷག་ཕྱིན་པའི་ཤིང་ཁང་རྙིང་པ་དང་། དེའི་ནང་གི་གློག་སྐུད་སོགས་རྙིང་པ་ཡིན་དུས་གློག་སྐུད་ལ་སྐྱོན་བྱུང་སྟེ་མེ་སྐྱོན་བྱུང་པ་ཞིག་ལས་གཞན་རྒྱུ་རྐྱེན་གང་ཡང་མེད་སྐོར་དང་། ད་རེས་ཁོང་གི་ཐུག་པ་བཟོ་གྲྭ་ལ་མེ་སྐྱོན་བྱུང་པའི་རྗེས་བོད་རིགས་དང་ལྷག་པར་དུ་ཁོང་གི་དགའ་པོ་ཉེ་པོ་མང་པོ་ཞིག་ནས་སེམས་འཚབ་དང་མང་པོ་ཞིག་སེམས་གསོའི་ཆེད་དུ་ཕེབས་དང་ཕེབས་བཞིན་ཡོད་དུས་ཚང་མར་ཐུགས་ཁྲལ་མ་གནང་རོགས་ཞུས་པ་དང་། ཉམས་གསོའི་ལས་དོན་དེར་སྐུ་ལས་ཏོག་ཙམ་མ་གཏོགས་ཞེ་དྲག་ཁག་པོ་ཡོད་མ་རེད་ཅེས་གསུང་གི་འདུག། ཚང་མར་ཐུགས་ཁྲལ་མ་གནང་རོགས་གནང་། ག་རེ་མེ་ཤོར་བ་རེད། མེ་ཤོར་བ་ཡིན་ཙང་ད་ང་ཚོ་དེ་ཉམས་གསོ་བྱེད་ཡག་དང་བཟོ་བཅོས་བྱེད་ཡག་དང་ཨ་ནི་ཏོག་ཙམ་དཀའ་ལས་ཏོག་ཙམ་ཡོད་རེད། དེ་ཡིན་ནའི་ཞེ་དྲག་དཀའ་ལས་ཁག་པོ་ཡོད་མ་རེད། We can manage. ང་ཚོ་གླགས་འཁེལ་གྱི་འདུག་ཨང་། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ནས་ཐུག་པ་བཟོ་གྲྭ་དེ་འཛུགས་ནས་ད་བར་ལོ་ངོ་50ལྷག་ཕྱིན་ཡོད་པ་དང་། དང་པོ་ཐོག་མར་ཐུག་པ་ཀི་ལོ་5དང་ད་ལྟའི་ཆར་ཐུག་པ་ཀི་ལོ་500ལྷག་བཟོ་སྐྲུན་གནང་བཞིན། ཁོང་གི་བཟོ་གྲྭའི་ཐུག་པ་ལ་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་འབྲུག་བཅས་ཀྱི་ནང་གནས་སྡོད་བོད་རིགས་དང་ས་གནས་ཀྱི་ཡུལ་མི་ཚོས་དགའ་མོས་ཆེན་པོ་གནང་བཞིན་ཉོ་མཁན་ཡང་མང་པོ་ཞིག་ཡོད་པ་རེད་འདུག། ཁོང་ནས་ཐུག་པ་བཟོ་རྒྱུའི་ཐོག་དམིགས་བསལ་སྦྱོང་བརྡར་གནང་མྱོང་མེད་ན་ཡང་། ཁོང་གི་འཁྲུངས་ཡུལ་བོད་མདོ་སྨད་སྟག་འཚེར་ཁུལ་དུ་རྩམ་པ་དང་གྲོ་ཞིབ་ཀྱི་བཟའ་ཆས་རིགས་འབེལ་པོ་དང་། ལྷག་པར་དུ་ཁོང་ཆུང་དུས་ཨ་མ་ལགས་ཀྱིས་ཉིན་ལྟར་ཐུག་པ་བཟོ་སྐབས་དོ་སྣང་གནང་པའི་ཐོག་རང་བཞིན་གྱིས་ཤེས་པ་ཞིག་དང་། དེ་ནས་བཙན་བྱོལ་དུ་ཕེབས་པའི་རྗེས་ཁྱིམ་ཚང་གི་འཚོ་བའི་ཆེད་དང་ས་གནས་ཀྱི་ཡུལ་མི་ཉམ་ཐག་ཁག་ཅིག་ལ་ལས་ཀའི་གོ་སྐབས་བསྐྲུན་པའི་ཆེད་དུ་ཐུག་པ་བཟོ་གྲྭ་དེ་འཛུགས་པ་ཞིག་རེད་འདུག། ཐུག་པ་བཟོ་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཟེར་ན། ཨ་ནི་ང་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་སོ་སོའི་ནང་གི་སྤུ་གུ་ཚོ་སློབ་གྲྭ་འགྲོ་ཡག་འགྲོ་སོང་རེད། ད་ག་ནང་བཞིན་ནང་གི་འགྲོ་སོང་རེད། ད་གློག་རིན་ཡིན་ནའི་རེད། ཁ་ལག་ཟ་ད་ལྟོ་ཆས་ཟ་དགོས་རེད་པ། བྱས་ཙང་དེའི་སྐོར་ལ་ཨ་ནི་བསམ་བློ་བཏང་དུས་ལས་ཀ་ཅིག་པོ་རོ་ཌག་ཊིབ་ལས་ཀ་ཅིག་བྱས་ན་ཡག་པོ་རེད་བསམ་ནས། ཨ་ནི་དེ་ས་ཆ་ཆུང་ཆུང་ཅིག་ཉོས། དེ་ནས་ཨ་ནི་ག་རེ་ཐུག་པའི་ག་རེ་བཟོ་གྲྭ་བཙུགས། ཐུག་པའི་བཟོ་གྲྭ་ཟེར་ན་ད་ཆེན་པོ་ཟེར་གང་ཡང་ཡོད་མ་རེད། ཆུང་ཆུང་རེད། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ནི་ལོ་རྒྱུས་ཁྲོད་བོད་ཀྱི་རྩ་དོན་ཆེད་དུ་སྐུ་ལས་བསྐྱོན་མཁན་གྱི་མི་སྣ་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པ་དང་། ཁོང་ནི་རྒྱ་ནག་དང་ལྷན་དུ་བོད་རྒྱ་གྲོས་མོལ་ཡོང་ཐབས་སུ་འབད་བརྩོན་གནང་མཁན་གཙོ་བོའི་གྲས་སུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་ཕྲུག་ཁྱིམ་སྡེའི་ཁང་ཚན་ནང་ཁུལ་གྱི་སློབ་ཕྲུག་ཚོའི་དབར་ལྷ་མོ་འཁྲབ་སྟོན་གྱི་འགྲན་བསྡུར་ཐེངས་དང་པོ་དེ་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་4ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པའི་བོད་ཕྲུག་ཁྱིམ་སྡེའི་ནང་། དེ་སྔ་དང་མི་འདྲ་བར་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས། བོད་པའི་ཐུན་མོང་མིན་པའི་ལྷ་གཞུང་གི་ནང་ཆོས་སྲིད་ཟུང་འབྲེལ་གྱི་བསླབ་བྱ་བཟང་པོ་བསྟན་པ་རྣམས་ཀྱི་ཐོག་གོ་རྟོགས་དང་འབྲེལ་རིག་གཞུང་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་ཡོང་རྒྱུ་དམིགས་ཏེ། ད་ལོ་ཁྱིམ་སྡེ་དེའི་ཁང་ཚན་བཞིའི་སློབ་ཕྲུག་ནང་ཁུལ་དབར་ལ། བོད་ཀྱི་ལྷ་མོའི་གཞུང་གི་ནང་ཚན་གཟུགས་ཀྱི་ཉི་མའི་འཁྲབ་སྟོན་གྱི་འགྲན་བསྡུར་གནང་སོང་ལ། སྐབས་དེར་ཁྱིམ་སྡེ་དེའི་རིག་གཞུང་ཚོགས་པའི་ཚོགས་གཙོ་སློབ་དགེ་པད་མ་ལྷུན་གྲུབ་ལགས་ཀྱིས་འཁྲབ་སྟོན་དེའི་དགོས་དམིགས་སྐོར་ངོ་སྤྲོད་གནང་སྐབས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོའི་རིག་གཞུང་ལ་ཐུགས་སྣང་གིས། རིག་གཞུང་དེ་ཉིད་མི་ཉམས་རྒྱུན་འཛིན་བྱ་རྒྱུར་ལམ་སྟོན་བཀའ་སློབ་ཕེབས་པ་ལྟར། དེང་སྐབས་ལྷ་མོའི་འཁྲབ་སྟོན་པ་རྒན་རབས་རྣམས་རྫོགས་འགྲོ་གི་ཡོད་དུས། བོད་རིགས་ན་གཞོན་རྣམས་ཀྱིས་རིག་གཞུང་དེ་རྒྱུན་འཛིན་ཡོང་རྒྱུའི་ཆེད་འཁྲབ་སྟོན་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་གསུངས་གནང་སོང་། ད་ནང་བཞིན་གྱི་༸གོང་ས་མཆོག་གིས་ཡང་ལྷ་མོ་དེ་ལ་ཞེ་དྲག་གི་ཐུགས་སྣང་དང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཞེ་པོ་ཅིག་ཉར་ཚགས་གནང་དགོས་ཀྱི་བཀའ་སློབ་རབ་དང་རིམ་པ་ཕེབས་གནང་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ན། ལྷ་མོ་འཁྲབ་མཁན་མང་ཆེ་ཞིག་དགུང་ལོ་ཡར་ལ་ཕེབས་བསྡད་པ་རེད། འདི་ང་ཚོས་རྒྱུན་འཛིན་བྱེད་དགོས་ཏེ། ང་ཚོ་ལྡོག་ཏུ་མེད་པའི་གི་གཞོན་སྐྱེས་དེ་ཚོ་གི་ལས་འགན་ཡིན་ཙང་། བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོ་ལ་གནའ་དེང་ཟུང་འབྲེལ་གྱི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཆེད། རིག་གཞུང་འཁྲབ་སྟོན་གྱི་འགྲན་བསྡུར་དེ་ནི་ལས་འགུལ་ཆ་ཤས་གལ་ཆེན་ཞིག་ཡིན་ཀྱང་། དེ་ནི་དེ་སྔོན་ལོ་ལྟར་ཁྱིམ་སྡེ་དེའི་ཁམས་ཚན་ནང་ཁུལ་གྱི་སློབ་ཕྲུག་ཚོའི་བར་ལ་བོད་པའི་ཡུལ་ལུང་ཁག་གི་གཞས་སྣ་འཁྲབ་སྟོན་གྱི་འགྲན་བསྡུར་གནང་གི་ཡོད་ཀྱང་། ད་ལོ་ལྷ་མོའི་འཁྲབ་སྟོན་གྱི་འགྲན་བསྡུར་གནང་སྐབས། སློབ་ཕྲུག་ཚོ་ལ་སྦྱོང་བརྡར་བྱ་རྒྱུ་ཁག་པ་དང་དུས་ཚོད་མང་བ་འགོར་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་བྱུང་ཡོད་ན་ཡང་། བོད་རིགས་ན་གཞོན་རྣམས་ཀྱི་ཁྲོད་བོད་པའི་ལྷ་མོའི་སྒྱུ་རྩལ་ཐོག་དོ་དབྱིངས་ཀྱི་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཡོང་རྒྱུར་རེ་བ་བཅངས་པ་ཞིག་སྐོར་འགྲེལ་བརྗོད་གནང་གི་འདུག། ད་དེང་སང་གཞོན་སྐྱེས་ནང་ལོགས་ལ་ནི། མི་མང་པོ་ཅིག་ལ་ད་གཞོན་སྐྱེས་མང་པོ་ཅིག་ནི། ལྷ་གཞུང་ལ་ད་དབྱིངས་བསླབ་དུས་ཙམ་པ་ལ་ནི་ང་རང་ཚོ་ངོས་ནས་ནི་སློབ་ཕྲུག་ངོས་ནས་ནི་ལྷ་གཞུང་ཞིག་འཁྲབ་བྱས་ནི། རྗེས་མ་གི་ད་མ་འོངས་བོད་ཀྱི་སོན་རྩ་རྣམ་པ་ལ་ནི། ལྷ་གཞུང་དེ་ལ་ནི་གོ་བ་སྤེལ་ཡ་དང་ནི་གོ་རྟོགས་སྤེལ་ཡ་དང་དབྱིངས་ཞུ་ཡ་ཆེད་དུ་ནི་ང་ཚོ་སློབ་གྲྭའི་ད་ངོས་ནས་ནི་རེ་བ་དེ་འོང་དེ་ཡིན་ན་ཞུ། སྦེལ་ཀོབ་ལྷ་མོའི་ཚོགས་པའི་འཁྲབ་སྟོན་པ་རྣམ་པས་བོད་ཁྱིམ་སློབ་མ་རྣམས་ལ་དུས་ཡུན་ཟླ་བ་གཅིག་གི་རིང་ལྷ་མོའི་འཁྲབ་སྟོན་གྱི་སྦྱོང་བརྡར་གནང་ཡོད་ཅིང་། ད་རིང་འཁྲབ་སྟོན་དེ་གཟིགས་མོར་ས་གནས་ཀྱི་ལས་སྣེ་རྣམ་པ་གཙོས་པའི་མི་མང་མི་ཉུང་བ་ཞིག་གཟིགས་མོར་ཕེབས་གནང་འདུག་པ་ལྟར། གཟིགས་མོ་བ་ཨ་པེ་ཏོ་ལགས་ཀྱིས་གསུངས་ན། བཙན་བྱོལ་ནང་གི་བོད་མི་མི་རབས་གསུམ་པའི་ནང་སླེབས་པའི་ད་ལྟའི་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོས་རང་གི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བར་ལེགས་གསོལ་བསྔགས་བརྗོད་གནང་གི་འདུག། སྔོན་མ་59ནས་ཡོང་བའི་བྱ་བ་མི་དེ་ག་དེ་ནི་སློབ་པ་དགེ་རྒན་བྱེད་མཁན་ཚང་མ་ད་རྒས་ཤིང་ད་ད་ནི་དེ་ནི་རྒྱ་གར་ནང་ལ་ཡང་ཨང་གཉིས་པ་དེ་ནི་ཅིག་དེ་ཚོ་ད་རྒས་འགྲོ་གི་རེད། ད་ད་ལྟ་དེང་དུས་ཨང་གསུམ་པ་དེ་ག་ལ་འགྲོ་དུས་ད་ནི་ད་བོད་ཁྱིམ་ནང་ལ་དངོས་གནས་དྲང་གནས་སྤུ་གུ་ཨ་བ་ཚོ་ད་དཔེ་མི་སྲིད་འདུག། སོ་སོའི་རིག་གཞུང་དེ་མ་ཉམས་པ་གོང་འཕེལ་ལ་ཡོང་ཡག་གི་ཡ་ད་དཔེ་མི་སྲིད་ཡག་པོ་འདུག་བསམ། ད་ངས་ཀྱི་མཐོང་ཚུལ་འདྲ་པོ་ཅིག་ལ་དེ་འདྲས་ཞིག་འདུག་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་། བོད་གཞུང་ཟློས་གར་ཚོགས་པས་འཁྲབ་གནང་པའི་ལྷོ་ཁའི་འཁྲབ་གཞུང་ཡབ་ཡུམ་ཟས་གཙང་སྤྱན་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།